ལྷན་རྒྱས་སྔ་དྲོ་བདེ་ལེགས། ཉིན་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་རོ། ད་དེ་རིང་བརྙན་ཐུང་འདི་ངེད་ཀྱི་ག་ལབ་དགོས་རེད། སྐྱེས་སྐར་གྱི་བརྙན་ཐུང་རེད་རོ། བྱས་ཙང་ནི་ཉ་དེ་དུས་ནས་ཞོགས་ཀས་ནས་ཁོང་ཚོ་གིས་ང་ཧ་གོ་མ་སོང་། སྐྱེས་སྐར་ཡིན་པ་རོ། བར་ཌེ་ཡིན་པ་ང་ཧ་གོ་མ་སོང་། ཡིན་ནའི་ངའི་བསོད་ནམས་ཀྱིས་ཞོགས་ཀས་ཝིཤ་འདྲ་བོ་བྱེད་རོགས། ཐོབ་རྒྱག་ཐོབ་རྒྱག་ནང་ལ་ཚང་མ་གིས་སྤུན་ཀྱག་ཚང་མ་གིས་ཝིཤ་འདྲ་བོ་བྱེད་དུས་སེམས་པ་སྐྱིད་པོ་འདྲ་བྱུང་སོང་། ཡ་ནི་ད་ཕེ་མི་ལི་ཚང་མ་གིས་འདུག་བྱས་ནས་གྲ་སྒྲིག་འདྲ་བོ་བྱས་ཤག་རོ། གང་ཞིག་ད་ག་རེ་གྲ་སྒྲིག་བྱས་ནས་སར་པ་རའི་ཛི་ཞུ་བྱས་འདུག་ངས་རྣམ་པ་ཚོ་ལ་ངས་བསྐྱུར་ནའང་ད་དེ་རིང་ང་དང་པོ་ང་ཝི་ལོག་བཟོ་རྩིས་མེད་ཡོ། བྱས་ཙང་ད་ངས་འདི་དང་མཉམ་དུ་ངས་རྣམ་པ་ཚོ་ལ་བི་ནས་ང་དེ་རིང་after long time རོ། ད་ང་འདྲའི་བར་ཌེ་ཝིཤ་འདྲ་བོ་འདི་འདྲ་ཞེ་དྲག་དགའ་བོ་མེད་སྤྱིར་བཏང་ནས་ཡོ། བར་ཌེ་ཞེ་དྲག་བཏང་མྱོང་ཡས་མེད་རོ། བྱས་ཙང་ནི་ད་ཅིག་འདི་བར་ཌེ་ཝིཤ་འདྲ་བོ་བྱེད་དུས་ཙམ་པ་ལ་ཚོར་བ་འདྲ་བོ་ཅིག་ཏིས་སྐྱིད་པོ་འདྲ་བོ་ཞིག་འདུག་བྱས་ཙང་མཉམ་དུ་རྣམ་པ་ཚོ་ལ་ངས་མཉམ་དུ་ངེད་ཀྱིས་སྟོན་དགོས་རོ། ང་ཝིཤ་དེ་ག་འདྲས་བྱེད་ཀྱི་ཡོད་མེད། ཡ་ནི་རྣམ་པ་ཚོ་ལ་ངེད་ཀྱིས་སྒྲུང་མང་པོ་མ་བཤད་པའི་ཐོག་ནས་ལམ་སང་ངས་ད་ང་བ་ལ་སྒྲོན་ཡོད་རོ། ད་ལྟ་ད་འདུག་བྱས་ནས་ཆུ་ཚོད་3་དང་ཕྱེད་ཀ་4་པ་ཟིན་འགྲོ་བྱེད་ཀྱི་འདུག་རོ། ཡ་ནི་ཨོ་ཁེ། ངས་སྟོན་གི་སྟོན་གི་བྱེད་གོ། བ་ལ་གྲ་སྒྲིག་ག་འདྲ་ར་བྱས་ཤག་རོ། ཡ་ནི། དེ་རིང་ཉི་མ་ཡོད་ཚ་བོ་འདུག་ཕྱི་ལོགས་ལ་ཡོད། ཨེ་སི་བཏང་རོ། རུམ་ལ་གྲང་མོ་འདུག་འདི་སྒང་ལ་གཅིག་སྒང་ལ་ད་གི་བ་ཛར་འགྲོ་ཡིན་པ། ཝའི་ཕའི་རྫོགས་ཤག་ཡོ། ནེཊ་རྫོགས་ཤག་ཨ་ནི་མེལ་སླེབས་མ་སོང་ང་ལ། ད་ང་མེལ་མ་སླེབས་དུས་ནི་པོ་ཊ་འགྲོ་ཁེལ་སོང་། ཨ་ནི་རི་ཅར་དེ་བྱིན་པ། དེ་གི་ཚང་མ་ལ་ནེཊ་བེད་སྤྱོད་རོ། བྱས་ཙང་ད་དེ་པུ་ར་ཝལ་བསྡད་ཤག་ད་དེ་གྲ་སྒྲིག་ཡོད་ཅི། གྲ་སྒྲིག་ཡོད་ཅི་དེ་ད་དེ། ང་ངའི་སྤུ་གུ་བི་ནས་གྲ་སྒྲིག་འདི་འདྲ་བྱས་ཤག་ད། ད་དེ་རིང་གང་ཞིག་ལུག་རྫི་རོགས་ལས་ཤག་ད། ལུག་རྫི་རོགས་ལས་ཤག་ཡོ། ད་ཨ་ཞང་སླེབས་མ་སོང་། ཨ་ཞང་སླེབས་ལ་འགྲོ། གང་ཟེར་དེ་རིང་ཐོབ་རྒྱག་ཐོབ་རྒྱག་འདྲ་མི་འདྲ་བྱས་ཏེ་ཆར་པ་རྒྱག་རེ་ལྟ་དགོང་དག་དཀོན་མཆོག་ཨ་འདི། གྲ་སྒྲིག་ཞུ་བྱེད་བཞིན་ད་འདི་ཨེ་པལ་འདུག་ཨམ་ཆི། ད་ཀེག་ཡོད་ས་མ་རེད། ཨོ་ཀེ། དེ། ཧེ་པི་བར་ཌེ་ས། ཨ་ཡོ་ཅོག་ཚོ་རོ། འཚོ་བ། ཐོབ་ཐོབ་ལ་ཁྱེད་ཚོ་འདི་ནས་བྱེད་འདུག་བས་ཇོ་བོ་རིན་པོ། ཧེ་པི་བར་ཌེ་35་བྲིས་པ་ག་རེ་ལ། ཧེ་པི་བར་ཌེ་35་བྲིས་པ། ཧེ་པི་བར་ཌེ་35་ཟེར། ད་འདི་ལ་ཡ་མ་ར་མ་ཀུན་ནོ་བག་ར་བཟོས་དེ་གདོང་པ་ད་ལྟ་ཡང་གདོང་པ་རེད་35་ལ། ད་ཅི་ད་ངས་མ། རེད་འདུག་རེད་མི་འདུག་གདོང་པ་ཡང་རེད་35་འགྲོ་ཡོད་མ་རེད་གདོང་པ་ད་ལྟ་རོ། ཡ་ནི་རྣམ་པ་ཚོ་ངས་སྟོན་གི་སྟོན་གི་བྱེད་གོ། Exciting, really. ཨ་འདི། ཡུ་རོ། ཏིའུ་དང་འདི་ཤོག་ང་ཚེ་པས། ང་ཚེ་པས་ཁ་ཅིག་ཡོད། དེ་རིང་སུའི་བར་ཌེ་རེད། ང་ཚེ་པས་ཡར་ལངས་དང་པ་ཕ་ལངས་དང་དང་པོ་དུག་ལོག་པར་སྟོན་དང་། ཨོ་ཡར་ལངས་དང་སྟོན་དང་དང་པོ། ཨབ་ཅི་དང་ཡར་ལངས། ཨབ་ཅི་དང་། དེ་སྟོན་དང་། སྟོན་དང་དང་པོ་དུག་ལོག་སྟོན་དང་། ཕྱུ་པ་སྟོན་དང་། ཕྱུ་པ་སྟོན་དང་། ཡར་ལངས་དང་། ཡར་ལངས་དང་ལེ། ཀུ་ཅི། པི་ལིས། ཡ་ད། སུ་སྒུག་བསྡད་ཡོད་ད། ཨ་ཞང་སྒུག་བསྡད་ཡོད་ད་རེད། ཨ་འདི། ས་ཕ་ནི་ཝེ་ན་ནས་ཝེ་ན་ནས་ཝེ་ན་ནས་འདུག་བྱས་ནས་ཡ། བར་ཌེ་ཝིཤ་བྱེད་འདུག་ད། ཀུན་དགའ་བསྟན་དར། Happy birthday. God bless you. ཉ་ཇ་རེད། See you soon. Oh, thank you, thank you. ཀུན་དགའ་བསྟན་དར་གྱི་ཀུན་དགའ་བསྟན་དར་གྱི་ཨ་ཅག་ལ་ཡོད། ཨ་ཅག་ལ་ཡོད། ཕན་བདེ་ཕེ་མི་ལི་རེད་ལ། ཕན་བདེ་ཕེ་མི་ལི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཡ། ཡ་ཡ། ཨོ་ཁེ། ཡ་ཡ། ཨོ་ཐུགས་རྗེ་ཆེ། བའི་བའི། ཡ་བའི་བའི། ཕན་བདེ་ཕེ་མི་ལི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་ས། ཀུན་དགའ་བསྟན་དར་བར་ཌེ་ལབ་མི་འདུག་ད། ཀྱང་བར་ཌེ་ད་ང་ཚོ་ཁོ་རང་ཧི་རོ་རེད་ད། དེ་རིང་ཁོ་འདྲ་མི་འདྲ་བྱེད། ཉིན་པ་པུ་ར་ཁོས་བོ་ནི་ག་རེད་ད། ཡ་ཨ་ནི། To you. Happy birthday, Papa Kungala. Happy birthday to you. Yay. ཕུ་རྒྱག་ང་ཚོའི་ཕུ་རྒྱག་མ་ད། ཨོ་མ་མ་ད་དེ། ཨོ་མ་མ་རེད་ད་ཕུ་རྒྱག་ཡོད་མ་རེད། ང་ཚོའི་ཕུ་རྒྱག་དེ་སུ་ལ་ཀེན་ཌལ་སྤྲད་ད། དེ་རིང་བ། ཡིན་ཞིང་ཀེན་ཌལ་རྗེས་ལ་བྱེད། ད་ལོ། ཡ་ད་དཀོན་མཆོག་གསུམ་ལ་མཆོད་པ་ཕུལ། བྱེད་རོགས། ཁོ་འགྲིག་གོ། འགྲིག་མ་ཐུབ། ང་ཚོ་གི་མཉམ་དུ་འདུག་ཁོ་འགྲིག་གོ། ཁོ་ཞུ་མཉམ་དུ་འདུག་འགྲིག་གོ། པ་པ་ང་དེ་པ་པ་ང་དེ་པ་པ་ང་དེ། དེ་ང་ཚོ་བས་དེ། ཝའོ་ཀེན་ཌལ། Birthday to you. Happy birthday to you. Happy birthday, Guru Denda. Happy birthday to you. ཝའོ། མགྱོགས་ལག་པ་བརྡབ། མགྱོགས་ལག་པ་བརྡབ། ལག་པ་བརྡབ། དཀོན་མཆོག་དཀོན་མཆོག་ལ་ཕུལ་དགོས་ར། ཨོ་མ་ཨོ་མ་ལ་ཕུལ་དགོས་ར། ཨོ་མ་ཨོ་མ་ལ་ཕུལ་དགོས་ར་ཀེག་ཨོ་མ་ཨོ་མ་ལ་ཕུལ། ཨོ་མ་ཨོ་མ་ལ་ཕུལ་ཞིག་ང་ཚོ་མི་ཤོག་འགྲོ། ང་ཚོ་ཨོ་མ་ཨོ་མ་ལ། ཨོ་མ་ཨོ་མ་ལ་ཕུལ། ཨོ་མ་ཨོ་མ་ལ། ལག་པ་ལ་ཁུར་ཤོག་ཀེག་ཨོ་མ་ཨོ་མ་ལ་ཕུལ་ཞིག་ཡ། ད་འགྲོ་ཡ་འགྲོ། ནོ་ནོ་ནོ་ནོ། ཨོ་མ་ཨོ་མ་ལ། ཨོ་མ་ཨོ་མ་ལ་ཁྲིད་ཤོག་ཁ་ནས་ཉན་ཤོག་ཨོ་མ་ཨོ་མ་ཕུལ་བ་ར། ཀོ། ཨོ་མ་ཨོ་མ་ལ་སེ་ཅི་གང་ཤ། གང་ཤ། སྐྱབས་སེ་ཆེ། སྐྱབས་སེ་ཆེ། སྐྱབས་སེ་ཨུ་ཐུ་ཆེ། ཨུ་ཐུ་ཆེ། ཨ་ནི། ཨུ་ཐུ་ཆེ། ཆུ་ད་ཤོད་འགྲོ། ཨོ་ཕའི་ནལ་ལི་ད་འདུག་སེ་ནས་དགོང་དག་ཁ་ལག་གྲ་སྒྲིག་བྱེད་ཀྱི་འདུག་རོ། དགོང་དག་ཁ་ལག་གྲ་སྒྲིག་བྱེད་ཀྱི་འདུག་དགོང་དག་ཁ་ལག་ག་རེ། དེ་རིང་ག་རེ་བསོད་ནམས་མོ། མོ་མོ་ས། དེ་ཨ་མ་སུབ་དེ། སུབ་འདི་པིའོར་སུབ་རེད་ད་ཡ། འདི་སུབ་འདི་རྫུན་མ་རེད། ཆུ་བསྐོལ་ཡོད་སུབ་རེད། དེ་ཕ་གི་དེ་སུབ་པིའོར་རེད། བག་སུབ། ད་འདི་བླུགས་མ་སོང་སུབ་རང་། འདི་གང་བླུགས། ཝའོ། ཨ་ཤ་ལེན་མ་སོང་རོ་ན། འདི། མ་བདེ། ང་ཆུ་ཞིམ་པོ་བས། ཆུ་ཞིམ་དང་ཡི་ས་ཟེར་ང་ཚོ་བས་དོག་དོག་རེད་ལ། ཝེ། ང་ཚོ་བས། ཧའི་ལ་དང་། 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 ཨོ་ཀེ། གོང་མ་བེ་ག་ཆེ་རྣམ་པ་ཡག་ཏོ་རེད། ཡ་ཨ་ནི་རུ་ཅིན་ད་དེ་ཁ་ལག་གྲ་སྒྲིག་བྱེད་ཀྱི་འདུག་དེ་རིང་མོག་མོག་རེད། After long time. དེ་ངས་ལ་ལུ་དྷི་ཡ་ན་འདུག་ཕྱིན་ནས་ང་ཚོ་བརྙན་ཐུང་བཟོ་ཡ་རག་མ་སོང་ར། རྣམ་པ་ཚོ་ང་ཡང་ལུ་དྷི་ཡ་ན་བི་ཛི་འགྲོ་དུས་ཆ་ཟ། བྱས་ཙང་འདི་གང་ལ་ནེཊ་ཝོག་ཡོད་སྐྱོ་བོ་འདུག་ར། ཨ་ནི་རྣམ་པ་ཚོ་ཧ་གོ་འདུག་ར། གལ་སྲིད་ཧ་གོ་ངེས་ཡིན་ན། བྱས་ཙང་ཨ་ནི་ལུ་དྷི་ཡ་ན་ལ་ནི་མོག་མོག་འདི་ཚོ་པུ་ར་ག་ལ་འོ་ར་འདི་ར་མ་ཊོན་བྱས། ང་རང་ཚོ་གི་གླང་ཤ་གི་ཤ་འདི་མོག་མོག་འདི་ཡང་ཞིམ་ལོས་སྐོར་ཁ་ཁ་ཡོད་ར། བྲོ་བ་སྐོར། བྱས་ཙང་ཐམས་ཅད་ནང་ལེན་འདུག་ཕྱིན་ནས་ད་ད་རེས། གླང་ཤ་མོག་མོག་འདུག་ཕྱིན་ནས་བཟོས་རེད་ངེད་ཀྱི་སྐྱེས་སྐར་ལ། ཨ་ནི་ཚང་མ་ཐུགས་རྗེ་གནང་ལན་རོ། འོ་ན་ཊེ་བུལ་དེ་སྙིང་རྗེ་མོ་བཞག་འདུག་ཊེ་བུལ་དེ་དོ་སོ་ཕ་སྒང་ལ་བཞག་འདུག་དེ་སྙིང་རྗེ་མོ། ཨ་ཞང་འདི་སྟན་ཏག་ཏག་Wow, ཨ་ཞང་is coming. སྐད་ཡོད་ཚོགས་སུ་ང་ཚོ་དེ་སྐད་ཡོད་ཚོགས་སུ་ང་། ཨ་ནི་དོན་དོན་བྱེད་གོ། ང་ཚོ་ཁ་ཆུ་ཁོ་ན་དགོངས་དག་ཨ་ནི་ཞལ་ལག་ཉོ་གནང་གོ། དོན་དོན་བྱེད་གོ། དེང་སང་རྡོ་ཁོ་རང་ཡག་པོ་ཆགས་འོ་ཞིམ་པོ། དུ་སྟོན་ན་ང་ཚོ་དེ་ར་ཤ་དེ་མོག་མོག་ཞིམ་པོ་མི་འདུག་ཨ་ཅག་ར་ཤ་གི་མོག་མོག་དེ་ཞིམ་པོ་དེ་གམ་མི་འདུག་དྲང་པོ་བཤད་ན། དེ་ཤ་ད་ག་རང་ཁོ་རང་མོག་མོག་ཞིམ་པོ་འདུག་ཤ་དེ་ཞིམ་པོ་ འདུག་ད་ཁོ་རང་ཞིམ་པོ། མང་མདོག་ཅིག་ཀི་ལོ་1་གཅིག་པ་ཡིན་ན་དེ་མང་མདོག་ཁ་མདོག་ཅིག་མང་ཡ་སྐྱེ་བ་མ་དེ་ཞིམ་པོ་འདུག་བྲོ་ཁོ་རང་། བྲོ་ཁོ་རང་ཁ་ཁ་རེད་དེ། དེ་ཕ་གི་ཤ་དེ་རོ། ང་ཚོ་དང་ཀོ་མོ་ལྡན་ན་ཏང་ཡིན། Okay. Good morning. Good morning ལབ་དང་། ཨོའི། Good morning ལབ་དང་། ཨོ་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་ཡང་དེ། ད་ཁོའི་ལས་ཀ་བཟོས་ཤིག་དེ། ཁོ་གི་ཌྲོ་ཡིང་རུམ། ང་ཚོ་གི་ཌྲོ་ཡིང་རུམ་དེ། ད་ལྟ་ར། དེ་དེ་རོ། ད་བོའི། ཉུང་ཁ་ལག་ཟ་འདུག་མེད། ཧ། བོའི་ཁ་ལག་ཟ་ཡ་མེད། ཁ་ཅི་ནི། ཧ། ཞོགས་ཀས་ནས་དེ་ཊའིམ་པཱས་བྱས་ནས་ད་ཁོ་མཉམ་དེ་ན། ཕྱི་ལོགས་ལ་ཉི་མ་འདུག་ཉི་མ་ཚ་བོ་འདུག་དེ་རིང་ཡོད། དེ་ཕྱི་ལོགས་ཉི་མ་དཔེ་སྡུག་ཅག་ཤར་ཤག་འདུག་ཉི་མ་ཡོད་སྡུག་ཅག་ཤར་ཤག་ཨ་འདི། ག་ཅིག་ཡོད། ང་ཚོ་ག་ཅིག་ཡོད། ང་ཚོ་ཨུ། ཁ་ལག་ཟ་འགྲོ་འགྲོ་ད་འགྲོ་ཉུང་ཁ་ལག་ཟ་འགྲོ། དང་པོ་ག་ཅིག་དགོང་དག་ཁ་ལག་ལྷག་མ་ཟ་འགྲོ། ཟ་གི་མེད། མོག་མོག་ཧྥ་རའི་ཟ། མོག་མོག་ཧྥ་རའི་ཟ། ཟ་གི་མེད། འགྲོ། འགྲོ། བའི་ལབ་དང་། བའི་ལབ་དང་། ལྷག་མ་རེད། ཨ་ནི་པཱ་ལགས་དང་ཨ་ཞང་ཁོང་ཚོ་དེ་རིང་དེ་ཡོད་མ་རེད་ཉིན་གུང་རོ། པཱ་ལགས་ནི་དེ་རིང་ང་ཚོ་གཞིས་ཆགས་ཀྱི་ཕག་ཉིན་ཕག་ཉིན་རེད་ལ་སོ། ཕག་ཉིན་ལབ་ན་ག་ལ་འོ་རེད་ཨ་མ། ཕག་ཉིན་ལབ་ན་ད་དུས་ཆེན་ག་འདྲས་འདྲ་བོ་བརྩི་བ་དེ་ལ་དེ་ངེད་ཀྱི་ལྟད་མོ་ལྟ་མཁན་དེ་ཚོ་འགྲེལ་བཤད་རྒྱབ། ཕག་ཉིན་ལབ་ན་ག་འདྲས་ལབ་འོ། གཞིས་ཆགས་དེ་བ་ཕག་ཉིན་ཕག་ཉིན་གྱི་དེ་བྱེད་དོ། ག་ལ་འོ། དུས་ཆེན་འདྲ་བོ་བཏང་གི་འདུག་བོད་ལུགས་སྲོལ་བོད་ལ་ཉི་མ་ནས་འདོད། བོད་ལ་ལུགས། ཕག་ཕག་ན་ན་ནི་འདི་འདྲ་ཡོད་རོ་ཁོ་རོ་ཁོ་རོ། ཁོ་ནི་ཕག་ཉིན་ལ་ཕག་གི་ཞག་པོ་བདུན་ཡོད། ཞག་པོ་བདུན་དཀྱིལ་མ་དེ་ལ་འཛོམས་ཀྱི་རེད། ཨ་ལས་ད་ཕག་ཉིན་ལབ་ན་རྣམ་པ་ཚོ་ད་ཧ་གོ་ཡོད་ཀྱི་རོ། ཞག་མོ་བདུན་ནང་ནས་དཀྱིལ་མ་དེ་ལ་འདུག་བྱས་ནས་འཛོམས་དགོས་རེད་ས། ཨ་ནི་འོ་དེ་ཕག་ཉིན་གཞིས་ཆགས་གཞན་པ་དེ་བ་བཏང་གི་ཡོད་ཀྱི་རེད། རྣམ་པ་ཚོ་ཧ་གོ་གི་ཡོད་ན་རོ། བཏང་གི་ཡོད་ཀྱི་རོ། བོད་པ་དེ་ཚོ་བོད་ནས་སླེབས་རྒྱུ་ད་ཉི་མ་ཉི་མ་གི་མི་དེ་ཚོ་ཡིན་ན་བཏང་གི། དེང་སང་ད་ཧ་གོ་མ་རོ། ཨ་ནི་དེ་དེ་པཱ་ལགས་ནི་ཕག་ཉིན་འགྲོ་སོང་། ཨ་ཞང་ནི་ཕག་ཉིན་ལ་འགྲོ་སོང་། བག་དོ་རྒྱབ་རྩེད་མོ་རྩེ་ཁ་ལག་དང་པུ་ར་ཕ་ནི་པ་རག་དོ། ང་ཚོ་མདང་དགོང་གི་ལྷག་རྒྱུ་དེ་མི་གསུམ་ལ་མ་བཏང་བ་མི་འདུག་དེ་ངའི་ཧི་རོ་ཉར་དེ་ཤག་སྐྱིད་པོ་དཔེ་ཉར་དེ་ཤག་ད་རེད། སོབ་སོབ་བྱས་ནས་ཞོགས་ཆུ་ཚོད་4་པ་ལངས་རོགས། ཡང་ནི་རྣམ་པ་ཚོ་ད་བརྙན་ཐུང་ད་ག་རང་ཙམ་བཤད། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོནྡེ་མཱ་ཏ་རམ། ཨ་ནི་ཅེ་ནལ་ལ་གསར་པ་ཡིན་ན་རོགས། ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨོ་ཁེ། ཨ་ནི་རྗེས་མའི་བརྙན་ཐུང་ནང་འདུག་ཅིང་མཇལ་ཡོང་། བོད་རྒྱལ་ལོ།